མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་དེ་རིང་འདི་ན་བཞུགས་པའི་མཁས་དབང་རྣམ་པ་ཚོ་དང་གྲོགས་པོ་རྣམ་པ་ཐམས་ཅད་ལ་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ། དེ་དེ་རིང་གི་དེ་ནས་བཤད་རྒྱུ་དེ་ད་ང་རང་གི་དེ་ནས་ད་ལོ་ཁ་ཤས་ཀྱི་རིང་ལ་ཞིབ་འཇུག་བྱས་ནས། གཙོ་བོ་དེ་ནས་ད་དེའི་གྲུབ་འབྲས་ཟེར་ན་མི་འདུག་ད་ཞིབ་འཇུག་གི་ནང་ནས་ངེས་ཤེས་ཐོབ་ཡོང་ས་དེ་ཚོ་སྐོར་དུ་ད་དེ་རིང་ང་ཚོ་འདི་ན་ཡོད་པའི་དེ་ཆེད་མཁས་པ་ཚོ་ལ་དེ་འདྲའི་ཕར་ཅིག་སྙན་ཞུ་ཟིག་འབུལ་རྒྱུ་ད་དེ་འདྲའི་འདྲ་པོ་ཡིན། དེ་ཡིན་དུས་དེ་ནས་ད་དེ་རིང་གི་གཙོ་བོ་དེ་བོད་བཙན་པོའི་སྐབས་ཀྱི་དེའི་སྐོར་གྱི་ཞིབ་འཇུག་ཟེར་ཡ་དེ་ད་གཙོ་བོ་དེ་དེ་རེད། བོད་གངས་ཅན་གྱི་གནའ་བོའི་ཆོས་སྐུ་དེ་ད་ག་འདྲ་ཟིག་རེད་ཟེར་ནས་ད་ང་ཚོ་བཤད་ཡོང་ན་ད་ང་ཚོ་ནང་ལ་དངོས་གནས་དྲང་གནས་ཤེས་མཁན་དེ་དཔེ་ཧ་ཅང་གི་དེ་ནས་ཉུང་ཉུང་དེ་འདྲ་ཟིག་རེད། ང་ཚོ་མི་མང་པོ་ཟིག་ཤེས་གི་མི་འདུག་ད་ལྟ་དཔེར་ན་ཁ་སང་ད་ང་ཚོ་དེ་ནས་མདོ་དབུས་ཁམས་གསུམ་གྱི་སྐོར་མཁན་ཧ་ཅང་གི་མང་པོ་དེ་འདྲ་ཟིག་ཚང་མ་ལ་དེ་ནས་ད་བྱམས་སྟོན་བྱས་སོང་། དེ་ནས་དེ་ན་ཧ་ཅང་གི་དེ་འདྲའི་དེ་སྣ་འཛོམས་པོ་ཕུན་སུམ་ཚོགས་པ་གྲ་རྒྱས་པོ་དེ་འདྲའི་ཡོད་པ་དེ་དཔེ་དགའ་འོས་པ་ཟིག་རེད། ཡིན་ནའང་དེ་ང་ཚོ་ད་ལྟ་ཡོད་ད་ལྟ་དངོས་སུ་ཡོད་པ་དེ་རེད། ད་ཚང་མ་གི་ཤེས་བཞིན་པ་མཁྱེན་བཞིན་པ་དེ་རེད། ཡིན་ན་ང་ཚོ་ལོ་1000་གི་གོང་ལ་དེ་ནས་ང་ཚོ་བོད་གི་ཕ་མེས་ཚོ་གི་དགོན་པ་ག་འདྲ་ཁང་གི་རེད། ཇི་འདྲའི་འདྲ་བོ་ཞིག་ཡོད་རེད་ཟེར་ན། ཁ་ཅིག་གིས་ཟེར་ན་དེ་ནི་ལྟ་བུ་ཕྱིང་བ་དང་སྣམ་བུ་དང་ད་དེ་འདྲ་གྱོན་གི་རེད། དེ་ནི་ང་ཚོ་ད་ཅིག་སྔ་མ་གི་དེ་གར་འདྲ་ད་དེ་འདྲའི་འཆམ་ན་ད་ཅིག་དེ་ནི་ཕྱིང་ཞྭ་གྱོན་རྩག་པ་གྱོན་ད་དེ་འདྲའི་འདྲ་བོ་བྱེད་གི་རེད། ལ་ལས་པགས་པའི་སློག་པ་གྱོན་གི་རེད་ཟེར་གི་རེད། ད་དེ་དག་ཀྱང་རེད། ང་ཚོ་བོད་དུ་ལོ་རྒྱུས་ནང་ལ་ཡོད་རེད། དེ་ཚོ་ཡང་རེད། ད་ཡིན་ནའང་ད་གཙོ་བོ་དེ་ང་ཚོ་བོད་ཀྱི་རྗེས་ལུས་མ་ཆོག་ད་དེ་ནི་ཞིང་པ་ཡན་ཆོད་དེ་ནི་ད་མི་མང་པོ་ཟིག་གི་ད་ལོ་1300་གི་གོང་ལ་དེ་ནི་ང་ཚོ་འཛམ་བུ་གླིང་གི་ཡང་རྩེ་མདོ་དབུས་མཐོ་སྒང་འདི་ལ་གནས་ནས་ག་འདྲ་བྱས་ཡོད་འདུག་ཟེར་ན། དེ་ནི་ད་མགོ་ལ་དར་གྱི་ལ་རྫོགས་བྱས། དེ་ནས་རྒྱབ་ལ་དེ་གོས་ཆེན་དེ་ཚོ་ཚང་མ་ད་ཏ་ཟིག་གི་ནས་ཐོན་པའི་ནུབ་ཕྱོགས་ནས་ཐོན་པའི་དེ་ནས་གོས་ཆེན་དེ་རིགས་རེད། ད་ད་ལྟ་ང་ཚོ་དེ་ནས་ད་དུར་གི་ནང་ནས་ལྷུང་བ་དང་གཙོ་བོ་ཡིན་ན་དེ་འདྲའི་ཏག་ཏག་རེད། དེ་འདྲའི་རྐྱང་རྐྱང་རེད། སྤྱིར་བཏང་ཐང་ནས་ཡར་ཡོང་བའི་དེ་ནས་འདི་གོས་ཆེན་ཡང་ཡོད་ཡོད་རེད། དེ་ནས་ཐོན་པའི་གོས་ཆེན་གྱི་དེ་ནས་གཟུགས་ཀྱི་དེ་ནས་ལྭ་རིང་པོ་གྱོན། དེ་ནས་སྨད་ལ་དར་ཟབ་ཀྱི་དེ་དོར་མ་རི་མོ་ཅན་གྱོན། དེ་ནས་རྐང་པ་ལ་གོས་ནག་པོ་ཡུ་རིང་གྱོན། ཨོ་དེ་ནས་དེ་རིགས་དེ་བྱས་འདུག་ཟེར། ང་ཚོ་སྔ་མའི་གནས་སྐབས་ན་ད་དེ་རིགས་བྱེད་དུ་འདུག་ཟེར། ང་ཚོ་བོད་ཀྱི་དེ་ནས་ད་གྱོན་ཆས་དེ་དེ་འདྲ་ཞིག་རེད། དེ་ནས་དེ་ཡིན་པ་དེ་ག་འདྲས་ཧ་གོ་སོང་ཟེར་ན། དེ་ནས་ད་དོན་འདི་ལ་དེ་ནས་ཞིབ་འཇུག་བྱ་བའི་ཆེད་དུ་ད་ང་རང་མཚོ་སྔོན་གྱི་དེ་ནས་ད་དར་ལུང་རྫོང་ནས་ཐོན་པའི་རེད་བ། པར་སྒམ་གྱི་དེ་ནས་རི་མོ་ད་རྒན་འཇུ་བཀྲ་ཤིས་བཟང་པོ་ང་གཉིས་ཀ་དེ་ནས་ཉི་མ་ཁ་ཤས་ལ་ཆེད་དུ་ནི་འདིར་དེ་ལ་དེ་ནས་ཞིབ་འཇུག་ད་དེ་ནས་དེ་འདྲ་བྱས་པ་རེད། དེ་ཡིན་ན་ང་ཚོ་པར་སྒམ་གྱི་དེ་ནས་ཤིང་ལེབ་དེ་ནས་30་ཐམ་པ་ལ་ཉེ་ཙམ་ད་28་ཙམ་གྱི་དེ་འདྲ་ཞིག་ཡོད། དེ་ཡི་ཐོག་ལ་ཡོད་ཆེད་ཀྱི་རི་མོ་ཚང་མ་ལ་དེ་ནས་ཞིབ་འཇུག་བྱས། དེ་ནས་དེ་མ་ཡིན་པ་ས་འོག་ནས་ཡོང་བའི་དེ་ནས་པར་སྒམ་དེ་ནས་ཆ་ཚང་གཉིས་ཀྱི་ངོ་ལ་ཡོད་པའི་དེ་མོ་རི་མོ་ཡོངས་སུ་རྫོགས་པ་ལ་དེ་ནས་ཧ་ཅང་གི་དེ་ནས་ཞིབ་མོ་བྱས་ནས་ད་དེ་འདྲ་བྱས། དེ་ནས་གཞན་ཡང་དེ་ནས་གནས་གཞན་དུ་དེ་ནས་དཔེར་ན་ཨ་མི་རི་ཀ་དང་དེ་ནས་དེ་རིང་ཟེར་གནས་གཞན་དུ་བཤམས་སྟོན་ཁང་གི་ནང་ལ་ཡོང་མཁན་གྱི་བོད་ཀྱི་དེ་ནས་དར་ལུང་ནས་དེ་ཐོན་པའི་དེ་ནས་དེ་ད་པར་སྒམ་ཡང་མི་གཞན་པ་མི་སྒེར་གྱི་ལག་ལ་ཡོང་མཁན་དེ་འདྲ་ཡང་མང་པོ་འདུག་དེ་ཚོ་ཚང་མ་ང་ཚོའི་ལག་ལ་དེ་ནས་ཐོན་ཚུལ་འདྲ་པར་མ་གཏོགས་དངོས་པོ་ཁོ་རང་ཡོང་གི་མི་འདུག་དེ་དེའི་ནང་ནས་ད་ང་རང་རང་གི་མི་ག་ཚོད་ལ་དེ་ནས་ཞིབ་འཇུག་བྱས་ཟེར་ན། མི་349་གི་དེ་ནས་དེ་དགོན་པ་དེ་ལ་དེ་ནས་ཞིབ་ཏུ་བལྟས་ནས། དེ་ནས་དར་དགོན་གྱི་ཐོག་ལ་ཡོང་མཁན་གྱི་མི་རེ་རེ་དེ་ནས་ཁོ་ཚོ་གོན་པ་ག་འདྲ་གྱོན་འདུག་དེ་ནས་དེ་སྟེང་ལ་ག་འདྲ་གྱོན་འདུག་ད་སྟེང་ལ་ག་འདྲ་གྱོན་ཡོད་པ་དེ་ནི་དེ་ཚོ་ལྟ་བུ་འདྲ་བོ་རེད། ཁོ་གཙོ་བོ་དེ་འོག་ལ་ག་འདྲ་གོན་འདུག་བ། ང་ཚོ་ད་རེས་འདིའི་སྐབས་སུ་དེ་ནས་དེ་གོས་བཤམས་སྟོན་བྱེད་པའི་གནས་སྐབས་ལ་ཚང་མ་དེ་ནས་གོས་ཐལ་བ་ཡར་ལངས་ནས་ཞིག་གཏོར་དགོས་ཡ་དེ་གང་ཡིན་ཟེར་ན། ནང་ལ་དེ་ནས་ག་འདྲ་ཞིག་གོན་འདུག་དེ་ནས་དེ་ཧ་གོ་ཡ་ཆེད་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་མི་349་དེ་ནས་དེ་མི་དེ་ཚོ་ཚང་མ་དེ་ནས་དགོན་པ་དེ་ལ་གཅིག་རེ་གཅིག་རེ་གཅིག་རེ་དེ་བལྟས་ནས་ད་ང་ཚོས་དེ་ནས་དེ་གཏན་འབེབས་བྱས་པ་རེད། དེ་དེ་རི་མོ་རེད། དེ་ནས་དེ་མ་ཡིན་པ་དེ་ནས་དར་ནས་ཐོན་པའི་དེ་ནས་གསེར་གྱི་དེ་ད་ང་ཚོ་མི་གི་གཟུགས་དེ་འདྲའི་བཟོས་ཡོད་མཁན་གྱི་དེ་ནས་གཟུགས་ཆ་ཚང་པོ་དེ་འདྲའི་རྣ་དང་། དེ་ནས་ཏུན་ཧོང་གི་བྲག་ཕུག་ལས་ཀྱི་བྲག་དེ་བྲིས་པའི་བཙན་པོ་མཁར་ནང་བཞུགས་པའི་ལྡེབས་རིས་དེ་ང་ཚོ་ཚང་མ་ད་ཧ་གོ་རེད། དེ་དེ་དེའི་ཐོག་ལ་དེ་ཟེར་དེ་ཟེར་ཅིག་དེ་ནས་བསམ་བློ་བཏང་མཁན་ཚང་མ་དེ་ཧ་གོ་རེད། དེ་དང་། དེ་ནས་རྒྱ་ནག་ཐང་གི་སྐབས་སུ་དེ་ནས་བྲིས་པའི་དེ་ནས་མགར་སྟོང་བཙན་གྱི་དེ་ནས་རྒྱ་བཟའ་ཀོང་ཇོ་དེ་ནས་དེ་ད་མནའ་མ་ལ་སློང་ལ་དེ་ནས་འགྲོ་བའི་གནས་སྐབས། ཕྱི་ལོ་དེ་ནས་དེ་6040ཐམ་པ་གི་ལོ་མ་ཟད་640ཐམ་པ་གི་ལོ་ལ་རེད། དེའི་སྐབས་སུ་དེ་ནས་དེ་ད་དངོས་སུ་དེ་ནས་དེ་བྲིས་པའི་མགར་སྟོང་བཙན་གྱི་དེ་ནས་དེ་ད་དེ་རི་མོ་དེ་དང་། དེ་ནས་སྐབས་དེ་དུས་སུ་བཟོས་པའི་དེ་ནས་ལྷ་སྐུ་དེ་ནས་ད་ལྟ་མང་པོ་འདུག་དེ་ཚོ་དེ་ནས་བོད་ཀྱི་ཆ་ལུགས་བྱས་ཡོད་རེད། དེ་དང་། དེ་ནས་ཡེལ་དམར་ལྷ་ཁང་ཟེར་ནས་དེ་ད་ང་ཚོ་ཧ་ཅང་གི་སྐད་གྲགས་ཅན་གྱི་བོད་ཀྱི་དེ་ནས་དེ་ལྷ་ཁང་ཞིག་རེད། དེ་དེའི་ལྡེབས་བཟོ་གི་དེ་ནས་དེ་ལྷ་དེ་ཚོ་གང་ཡིན་ན་ཚང་མ་བོད་ཀྱི་ཆ་ལུགས་རེད་འདུག་དེ་ནས་དེ་ཚོ་དང་། ད་དེ་འདྲའི་གི་དེ་ནས་ཆ་ལུགས་མང་པོ་ཟིག་ལ་དེ་ནས་དེ་ལྟ་ཡིན། ཚང་མ་ལ་དེ་ཞིབ་འཇུག་བྱས་ནས་ཨ་ནི་ཡང་དེ་ཞིབ་འཇུག་བྱས་ནས་གཙོ་བོ་ཐོག་ལ་ག་འདྲ་བཀོད་འདུག་ནང་ལ་ག་འདྲ་བཀོད་འདུག་ད་ང་ཚོ་དཔེར་ན་རིམ་པ་དེ་ཚོ་མཐོན་པོ་ཅན་གྱི་མི་ག་འདྲ་བཀོད་གི་འདུག་རེད་བ། དེ་ནས་རིམ་པ་དམའ་པོ་ཅན་གྱི་མི་ག་འདྲ་བཀོད་གི་འདུག་དེ་ཚོ་ལ་དེ་ནས་ཞིབ་འཇུག་མང་པོ་ཟིག་དེ་ནས་བྱས་ནས་དེ་ནས་རྗེས་ནས་དེ་ལ་ད་ང་ཚོ་ཕལ་ཆེར་ད་དེ་འདྲ་འདྲ་བོ་རེད་བསམ་པ་དེ་དེ་ནས་ཧ་གོ་ནས་དེ་ནས་ང་ཚོ་གི་གསེར་རྟ་གི་དེ་ནས་དེ་ལག་རྩལ་གྱི་སློབ་གྲྭ་གི་ད་རེས་གོང་ལ་དེ་ནས་དེ་ལ་འགྲོ་རྒྱུ་དེ་རེད། དེ་ལ་ད་དེ་ང་ཚོ་དེ་ནས་སྔ་མ་གི་སྐུ་དེ་ཚོ་ཚང་མ་དེ་ནས་བསྐྱར་དུ་དེ་ནས་དེ་ལ་བཟོས་པ་རེད། དེ་ནས་དེ་ལ་ད་ཕྱིར་དེ་ནས་པར་སྒམ་གྱི་རི་མོ་འདི་ལ་དེ་ནས་ཞིབ་འཇུག་བྱེད་མཁན་གྱི་དེ་ནས་རྒྱ་རིགས་ཀྱི་འདི་ན་དེ་ནས་དཔྱད་རྩོམ་དཔེ་མང་པོ་འདུག་རེད། བོད་རིགས་ཀྱི་དེ་ནས་མཚོ་སྔོན་ཕྱོགས་ལ་དེ་ནས་འབྲི་མཁན་གཅིག་མིན་འདུག་ཡིན་ན་བོད་ཡིག་གི་ཐོག་ལ་བྲིས་ཡོང་མཁན་དེ་འདྲ་ངས་གཅིག་ཀྱང་མཐོང་མ་སོང་། དེ་རྒྱ་ཡིག་གི་ཐོག་ལ་ད་དེབ་མང་པོ་འདུག་དེ་ནས་ཁོ་ཚོ་གི་མཁས་པ་ཚོ་གི་དེ་ནས་ད་འདོད་ཚུལ་དེ་ནས་མི་འདྲ་བ་གསུམ་བྱུང་འདུག་ཟེར་ཏེ། པར་སྒམ་གི་ཐོག་ལ་ཡོད་མཁན་གྱི་རི་མོ་དེ་ཚོ་བོད་རེད་དམ་མ་རེད་ཟེར་ན། འདོད་པ་གསུམ་འདུག་དེ་ནས་འདོད་པ་དང་པོ་དེ་གང་རེད་ཟེར་ན། འགའ་ཞིག་གིས་རི་མོ་འདི་དག་དེ་ནས་བོད་བཙན་པོའི་སྐབས་ཀྱི་དེ་ནས་སྤྱི་ཚོགས་ཀྱི་དེ་ནས་འཚོ་བ་དེ་རེད་ཟེར་ཏེ་རྒྱ་རིགས་ཀྱི་ནང་ལ་དེ་འདྲ་བཤད་མཁན་ཡོད་རེད། དེ་ད་ལྟ་ད་དཔེར་ན་རྒྱ་རིགས་ཡིན་ན་དེ་ང་ཚོ་མཁས་པ་མང་པོ་གིས་ད་དེ་ནས་མི་གི་རིག་པ་གི་ཐོག་ལ་ཞིབ་འཇུག་བྱས་དེ་འདྲ་མང་པོ་བྱས་ནས་ད་བོད་ཀྱི་ཡིན་པ་དེ་གཏན་འཁེལ་ཚར་སོང་བ། དེ་འདྲའི་གཞུང་ཕྱོགས་ཀྱི་ཡང་དེ་ཁས་ལེན་མི་འདུག་ཡིན་ནའང་མཁས་པ་གི་ནང་ལ་དེ་འདྲའི་དོན་འདོད་པ་གཅིག་གི་དེ་རེད། གཉིས་དེ་ཁ་ཅིག་གིས་ཟེར་ན་འདི་བོད་པ་གི་རེད་མི་འདུག་ཐུ་ཡོ་ཧན་གི་རེད་ཟེར། དེ་འདྲའི་ཟེར་མཁན་གཅིག་འདུག་དེ་གཉིས་པ་དེ་རེད། གསུམ་པ་གིས་ཟེར་ན་དེ་ནི་ཁ་ཤས་ཀྱིས་ཟེར་ན་དེ་གི་ད་འདི་སུམ་པ་གི་རེད་ཟེར། དེ་ནི་སུམ་པ་གི་རེད་ཟེར་ནས་དེ་འདྲའི་ཟེར་མཁན་མི་འདྲ་བ་གསུམ་རེད། ཟེར་མཁན་མི་འདྲ་བ་གསུམ་པོ་དེ་ལ་སོ་སོ་ལ་དེ་ནི་རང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 ་ལ་དེ་འདྲ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་ཚང་མ་ལ་རྒྱུ་མཚན་ཡོད་རེད། དེ་ནི་རང་རང་སོ་སོ་ལ་རྒྱུ་མཚན་བཤད་ཀྱི་འདུག་ཚང་མ་ཆེད་ལས་ཀྱི་དེ་ནི་མཁས་པ་རྐྱང་རྐྱང་རེད་བ། དེ་ཡིན་དུས་དེ་ནི་རྒྱུ་མཚན་དེ་ནི་སོ་སོ་རང་ལ་དེ་ནི་བཤད་ཀྱི་འདུག་ཟེར་བཤད་ཀྱི་འདུག་ཡིན་ནའང་ད་ང་ཚོས་དེ་ནས་ལྟ་ཡོང་ན་ཟེར། འོ་ན་རི་མོ་འདི་དངོས་གནས་དྲང་གནས་དང་ཡང་སྙིང་ད་སུའི་རེད་འདུག་རེད་ཟེར་ན། ང་རང་རང་གི་དེ་ལྟ་ན་ཟེར། ད་ང་ཚོ་དཔེར་ན་དེ་ནས་ད་ང་གི་དེ་ནས་ཅིག་སྔ་མ་གི་བཤད་ཚར་ཡ་ད་ཚོ་ཕར་བཞག་རེད་བ། དེ་ནས་སོ་སོ་རང་གི་དེ་ནས་འདི་རིག་པའི་གཞུང་ལུགས་ཀྱི་ཐོག་ནས་དེ་ནས་ཕར་ལྟ་ན་ཞིབ་འཇུག་བྱས་ན་ག་འདྲ་རེད་འདུག་ཟེར་ན། དེ་ནས་རི་མོ་འདི་དག་རེད་དེ་ར་ད་ལམ་ཁོ་དངོས་སུ་ཞིབ་འཇུག་བྱས་ཤག་ང་ཚོ་དངོས་སུ་དེ་ནས་ཞིབ་འཇུག་བྱས་པ་དང་། དེ་ནས་ད་རི་མོ་དེ་ཐོག་ལ་ཡིན་ན་ཡང་ཁ་ཤས་ཆེ་ཁུག་ཁ་ཤས་ཁ་ཤས་དེ་གསལ་བོ་མཐོང་ཐུབ་ཀྱི་ཡོད་མ་རེད། ཁ་ཤས་དེ་དཔེ་གསལ་བོ་མཐོང་གི་རེད། དེ་ནས་ཆེ་ཁུག་གསལ་བོ་མཐོང་ཐུབ་པའི་མི་དེ་ཚོ་ཡིན་ན་དེ་ནས་ད་ང་རང་གི་ཅི་རེད་ཅི་རེད་ཅི་རེད་དེ་ནས་ཞིབ་འཇུག་བྱེད་ས་གི་མི་དེ་ལ་349་ཡོད། 349་དེའི་ནང་ལ་དེ་ནས་ད་བུ་ཆུང་ཆུང་ག་ཚད་ཡོད་ཟེར་ན་བུ་ཆུང་ཆུང་བཞི་རེད། བྱིས་པ་བཞི་རེད་དེ་ནང་ལ། དེ་ནས་ཞིང་ལས་དེ་ནས་ལས་མཁན་གྱི་དེ་ནས་ཞིང་པ་དེ་ནས་ཞིང་རྨོ་མཁན་དང་ཞིང་འདེབས་མཁན་དང་དེ་འདྲའི་སྐོར་དེ་ལ་དེ་ནས་ཞིང་པ་200་འདུག་དེ་ནས་འབྲོག་པ་ད་དེ་འབྲོག་པ་ངོ་མ་ཡིན་ན་མིན་ན་ལམ་ཧ་གོ་གི་འདུག་ད་ལྟ་གཙོ་བོ་དེ་ནས་ཅིག་རྟ་ཟོག་སེམས་ཅན་གྱི་དེ་ནས་རྗེས་ལ་འགྲོ་བསྡད་མཁན། རྟ་ཟོག་སེམས་ཅན་ལ་དེ་ནས་འཚོ་སྐྱོང་བྱེད་མཁན་འདྲ་བོ་དེ་འདྲའི་གི་མི་བརྒྱད་འདུག་ཟེར། དེ་འདྲའི་གི་མི་བརྒྱད་འདུག་དེ་ནས་དེའི་ནང་ལ་རྔོན་པ་རི་དྭགས་དེ་ནས་གསོད་གི་ཡོང་མཁན་གྱི་རྔོན་པ་16་འདུག་ཟེར། དེ་ནས་མགྲོན་པོ་དེ་ནས་ལམ་ལ་འགྲོ་ཡོང་མཁན་གྱི་དེ་ནས་དེ་མགྲོན་པོ་21་འདུག་ཟེར། དེ་ནས་དེ་སྟོན་མོ་དང་དེ་ཚོ་ལ་ཡར་ཞབས་ཕྱི་དེ་ནས་བྱེད་མཁན་གྱི་དེ་ནས་ཞབས་ཕྱི་པ་དེ་ནས་མི་16་འདུག་ཟེར། དེ་ནས་ང་ཚོ་དེའི་སྐབས་ཀྱི་དེ་བཙན་པོའི་སྐབས་ཀྱི་དེ་ནས་དམག་དེ་ནས་གོ་ཁྲབ་དེ་ནས་གྱོན་ཡོང་མཁན་གྱི་མི་བརྒྱད་འདུག་ཟེར། ཚོང་པ་དེ་ནས་ལྔ་འདུག་ཟེར། རོལ་མོ་དེ་ནས་དཀྲོལ་མཁན་གྱི་མི་གསུམ་འདུག་ཟེར། དེ་འདྲ་ཡིན་དུས་དེ་ང་ཚོ་དེ་ནས་བོད་ཀྱི་དེ་ནས་སྤྱི་ཚོགས་ཀྱི་དེ་ནས་ལས་རིགས་སྣ་མང་སྣ་ཚོགས་ཀྱི་མི་དེ་དེ་ནང་ལ་མ་ཚང་བ་ཞིག་དེ་ནས་ཅི་ཡང་མེད་དུས་རེད། སོ་སོ་དེ་འདི་འབྲོག་པ་ཡིན་ན་རེད། ཞིང་པ་ཡིན་ན་རེད། ང་ཚོ་སྤྱི་ཚོགས་མཐོ་རིམ་གྱི་དེ་ནས་མི་ཡིན་ན་དམའ་རིམ་གྱི་མི་ཡིན་ན་མི་ཆ་ཚང་ཚང་ཞིག་དེ་ནང་ལ་འདུ་ཟེར། དེ་ནས་ལས་རིགས་སོ་སོ་མི་དེ་རྣམས་ཀྱི་ཆས་གོས་ལ་ང་ཚོ་ཞིབ་ཏུ་ལྟ་ཡོང་དུས་དེ་ནས་དེ་རི་མོ་འདི་ཚོ་ནི་དེ་ནས་ང་ཚོ་བསམ་བློ་བཏང་ན་དེ་ནས་བོད་ཀྱི་འཚོ་བ་རང་རེད་འདུག་དེ་ལས་གཞན་པ་ཅི་ཞིག་རེད་མི་འདུག་ཟེར། དེའི་རྒྱུ་མཚན་གང་རེད་ཟེར་ན། དེ་དང་པོ་ང་ཚོ་བོད་ཀྱི་མི་དངོས་སུ་དེའི་ནང་ལ་དེ་བྲིས་བཞག་འདུག་ཟེར། དེ་རི་མོ་དེའི་ནང་ལ་ཡོང་མཁན་གྱི་མི་ཕལ་ཆེ་བ་90%གི་དེ་ནས་ངོ་ལ་ཚང་མ་དམར་པོ་དེ་ནས་ཚོན་དམར་པོ་ཞིག་བཞག་འདུག་དེ་ནས་ད་ཚོན་དམར་པོ་དེ་དེ་ནས་ང་ཚོ་དེ་ནས་བཙན་པོའི་སྐབས་ཀྱི་དེ་ནས་ཐུན་མོང་མ་ཡིན་པའི་རིག་གནས་ཀྱི་དེ་ནས་མཚོན་རྟགས་དེ་འདྲ་ཞིག་ཡིན་པ་དེ་ང་ཚོ་ལོ་རྒྱུས་ནང་ལ་ཚང་མ་ཁས་ལེན་པའི་གཅིག་དེ་དེ་རེད། གཉིས་དེ་ག་རེ་ཟེར་ན། གཉིས་དེ་ང་ཚོ་བོད་ཀྱི་ཚོང་བ་དང་ལུགས་སྲོལ་དེ་དངོས་སུ་དེའི་ནང་ལ་བྲིས་བཞག་འདུག་དེ་ག་རེ་ཟེར་ན། རྒྱ་ནག་གི་དེ་ནས་ཐང་ཡིག་གསར་མ་ཟེར་ཡ་གི་འདིའི་ནང་ལ་དེ་ནས་མགྲོན་པོ་གལ་ཆེན་འདྲ་ཅིག་བྲིས་ཡོང་ན། དེ་ནས་གཡག་ཅིག་ཁྲིད་ཡོང་ནས་དེ་ལ་མདའ་བརྒྱབ་ནས་དེ་ནས་ཤ་འགྱེད་གཏོང་གི་རེད་ཟེར་ཡ་དེ། དེ་ནས་དངོས་སུ་དེའི་ནང་ལ་དེ་ནས་ཁོ་ཚོ་གསོན་པོ་འདྲ་བོ་སྐད་ཅིག་བྲིས་བཞག་ཡོད་རེད། དེ་རྒྱུ་མཚན་གཉིས་རེད། དེ་ནས་རྒྱུ་མཚན་གསུམ་པ་དེ་དེ་ནས་དེ་ད་ལྟ་གི་ཆོས་ལུགས་འདི་ཚོ་ཐམས་ཅད་པོ་ཡིན་ན། ང་ཚོ་བཙན་པོའི་གནས་སྐབས་ཀྱི་དེ་ནས་དེ་གི་ཆོས་ལུགས་གཞན་དང་དེ་ནས་གཅིག་པ་གཅིག་རྐྱང་རེད་འདུག་ཟེར། མི་རྣམས་ཀྱི་མགོ་ལ་ལ་ཐོད་ཅིག་ཡོད་པ་རེད། དེ་ནས་དགུ་ལ་དེ་ནས་དེ་གློ་ལ་ཡར་དེ་ནས་ང་ཚོ་ད་ལྟ་ཡིན་ན་རྒྱལ་རོང་དང་། དེ་ནས་དཔེར་ན་ཀོང་པོ་དང་ཅོ་ནེ་དང་དེ་ཚོ་དེ་ནས་སྐབས་སུ་དེ་ནས་དེ་ད་རུང་ཡང་འདུག་དེ་ནས་གློ་ལ་ཡར་དེ་ནས་གཤགས་ཡོད་ཀྱི། ད་དེ་གཙོ་བོ་དེ་རྟ་ཁྱེར་བདེ་ཡག་གི་ཆེད་དུ་རེད་ཟེར་ནས་དེ་འདྲ་ཟེར་འདུག་ཡིན་ན་ཐང་ས་རེད། དེ་རིགས་ལ་བལྟ་ན་དེ་ནི་གོང་མ་དང་གཡོན་ལ་འགྲོ་ཡོད་ཟེར། ད་ད་ཐེངས་ང་ཚོ་དེ་ནི་དེ་རྒན་རྣམ་པ་གཉིས་ཀྱིས་དེ་གོང་མ་གཡས་སྐོར་གཡོན་སྐོར་གྱི་ཐོག་ལ་དེ་ནི་དེ་གསུངས་སོང་བ། དེ་གོང་མ་ཐམས་ཅད་པོ་དེ་ནི་གཡོན་ལ་དེ་ནི་བསྣོལ་ཡོད་པ་ཤ་སྟག་རེད། དེ་ཡང་དེ་ནི་གོང་མ་དེའི་ནང་ལ་གོང་མ་ཁྲི་གསུམ་ཅན་དེ་ནི་གོང་མ་ཕྱེད་ཀྱི་རིང་གི་གོང་མ་ཁྲི་གསུམ་ཡིན་མཁན་དེ་ནི་གོང་མ་དེ་རིགས་ཀྱི་མི་15་འདུག་ད་ཡིན་ན་ཁ་ཤས་ཤིག་གིས་ད་དེ་ཟིག་ཏུ་གསལ་པོ་རིག་གི་ཡོད་མ་རེད། དེ་15་ཡན་ཆོད་ཀྱི་འདུག་དེ་ནི་གོང་མ་ང་ཚོ་ད་ལྟ་གི་གོང་མ་འདྲ་བོད་ཀྱི་གོང་མ་འདྲ་འདྲ་དེ་ནི་མར་ཤར་ཤེས་ཡིན་མཁན་གྱི་མི་17་འདུག་ཟེར། 17་འདུག་དེ་ནི་གོང་མ་དེ་དག་ཐམས་ཅད་པོ་དེ་ནི་གཡས་ནས་གཡོན་ཕྱོགས་སུ་ཕར་བསྣོལ་ཡོད་པ་མ་གཏོགས་པ། ང་ཚོ་ད་ལྟ་གི་དེ་ནི་གོང་མ་འདྲ་བོ་ཞིག་ནས་བོད་ཀྱི་གོང་མ་འདྲ་བོ་ཞིག་ནས་དེ་ནི་གཡས་ཕྱོགས་ལ་དེ་ནི་བསྣོལ་ཡོད་མཁན་དེ། གཡོན་ནས་གཡས་ཕྱོགས་ལ་བསྣོལ་ཡོད་མཁན་དེ་ནི་གཅིག་ཀྱང་དེ་ནི་མི་འདུག་ཟེར། དེ་ནི་གཅིག་ཀྱང་མི་འདུག་དེ་དུས་དེ་ཡིན་དུས་དེ་ཚོ་ཐམས་ཅད་པོ་དེ་ནི་ང་ཚོ་རྒྱ་ནག་དང་ཐང་གི་དེ་སྐབས་སུ་དེ་ཡི་གེ་ནང་ལ་ཡོད་རེད། དེ་ནི་གོང་མ་གཡོན་བསྣོལ་ཅན་ཟེར་དུས་དེ་ལ་དེ་སྐབས་སུ་བོད་པ་འདྲ་ད་དེ་འདྲ་གི་གྲངས་ཉུང་མི་རིགས་སྐོར་དེ་ལ་དེ་ནི་ཟེར་འདུག་དེ་ནི་འདི་བཙན་པོའི་སྐབས་ཀྱི་ཆོས་ལུགས་རེད་ཟེར་གི་འདུག་དེ་གོང་ལ་བཤད་པ་དེ་ཡིན་པ་རྒྱུ་མཚན་ག་རེ་ཧ་གོ་འདུག་ཟེར་ན། ཏུན་ཧོང་གི་ལྡེབས་རིས་ནང་ན་ནི་བཙན་པོ་འཁོར་བཅས་དང་། དེ་ནི་ཀྲོང་བཙུན་གྱི་སྐུ་ང་ཚོ་དེ་ནི་ཆོས་རྒྱལ་གྱི་སྐུ་གསེར་སྐུ་དེ་ནི་བླུགས་མ་འདྲ་དང་། དེ་ནི་ཡེར་པ་ལྷ་ཁང་གི་དེ་ནི་ལྷ་ཁང་དང་། ད་འདི་ཚོ་ཚང་མ་ནང་ལ་ཡོད་པ་དེ་དང་། ང་ཚོ་དེ་ནི་འདི་གཏེར་ལམ་གྱི་དེ་ནི་དུར་སྒམ་གྱི་ནང་ནས་ཐོན་པའི་རི་མོ་དེ་ནི་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་དེ་བོད་ཀྱི་དེ་ནི་དེ་རི་མོ་རེད་མ་གཏོགས་པ། ཆེ་ཁུ་ཤི་སོ་དང་འཚོ་བ་རེད་མ་གཏོགས་པ་གཞན་པ་ཏན་ཏན་རེད་མི་འདུག་ཟེར། དེ་གཅིག་རེད། དེ་ང་ཚོ་ཞིབ་འཇུག་ལྟར་ཞིག་དེ་ཡིན། དེ་ངས་མང་པོ་བཤད་ཐུབ་ན་འདི་ངོ་སྤྲོད་མདོར་བསྡུས་མདོར་བསྡུས་མ་གཏོགས་ང་ཚོ་དུས་ཚོད་མི་འདུག་དེ་ནས་ཡང་དེའི་དོན་དག་གཞན་པ་ཞིག་བསམ་བློ་བཏང་ཡོད་དགོས་ཡ་ཟིག་འདུག་དེ་གང་རེད་ཟེར་ན། དེ་ནི་བོད་ཀྱི་ཆོས་ལུགས་ལས་དེ་ནི་རྒྱུན་མཐོང་གི་དེ་ནི་གོང་མ་སྒོར་སྒོར་ཐུ་བ་དྲང་པོ་ཅན་དང་། དེ་ནས་དེ་ང་ཚོ་གོང་ལ་འདྲ་པར་ཡོད་གཏོང་གི་རེད། དེ་ནས་དེ་གོང་མ་ཁྲི་གསུམ་ཕྱིར་བསྒྱུར་ཡོད་པ་འདི། དེ་ནས་གཡས་གཡོན་གཉིས་དེ་ནས་དབུས་སུ་ཐོག་ཏུ་ཡོང་གི་དེ་རིགས་སུ་འདུག་དེ་འདྲའི་དེ་དང་། དེ་ནས་གོང་མ་གཡོན་བསྣོལ་ཅན་དེ་འདི་ཚོ་ཐམས་ཅད་པོ་དེ་ནས་ང་ཚོ་བོད་ལ་དེ་ནས་དེ་མི་རིགས་གཞན་པ་ལ་དེ་ནས་ཤུགས་རྐྱེན་ཐེབས་པ་རེད་ཟེར་ནས་ཡང་དེ་རིགས་ཟེར་གི་འདུག་དེ་ཤུགས་རྐྱེན་དེ་གང་རེད་ཟེར་ན། དེ་ནས་དེ་ད་ནུབ་ཕྱོགས་ཀྱི་དེ་དབུས་ཨེ་ཤ་ཡའི་དེ་ནས་དེ་དབུས་དང་དེ་ནས་ཨེ་ཤ་ཡའི་ནུབ་ཀྱི་དེ་ནས་མི་རིགས་ཚོ་གི་ཤུགས་རྐྱེན་བྱུང་བ་རེད་ཟེར་དེ་རིགས་ཟེར་གི་འདུག་ཡང་ང་རང་ཚོ་རང་གི་དེ་ནས་བྲིས་པའི་དེ་ནས་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལ་ཡང་དེ་ནས་བོད་ཀྱི་རྗེ་བློན་རྣམས་ཀྱིས་ད་ཟིག་གི་དེ་ནས་དེ་གི་ད་ཆེ་སྤྲད་ཡོད་ཡོད་ན་ཐང་སོང་ཡོད་རེད། དེ་སོང་འདི་ད་ཡོད་ན་ཐང་ཟེར་ནས་ད་ཁོ་རང་གི་དེ་འདྲ་སུ་བཤད་བཞག་འདུག་ཟེར། དེ་ང་ཚོ་བསམ་བློ་བཏང་དགོས་འདུག་ཟེར། དེ་ལ་བསམ་བློ་ག་རེ་བཏང་ན་འདུག་ཟེར་ན། དེ་ནི་ད་གཙོ་བོ་དེ་ཞིབ་མོ་བྱས་ནས་བློ་དྲང་པོ་དྲང་རྐྱང་བྱས་ནས་བཤད་ན། མགོ་ལ་ལ་ཐོད་གཅིག་པ་དང་། དེ་ནི་ཕྱི་གོས་རིང་པོ་གློ་ཁ་ཅན་དེ་དང་། དེ་ནི་དེ་དོར་མ་རིང་པོ་ཅན་དང་། ནང་གོས་དེ་ལ་ལྭ་ཐུང་ཐུང་ཟིག་གྱོན་ཡོད་རེད། དེ་དང་གོས་ལྷམ་ནག་པོ་དེ་ལ་རིགས་ཁ་ཤས་འདུག་དེ་ནི་དེ་ཚོ་ཚང་མ་དངོས་གནས་དྲང་གནས་བཤད་ན། དེ་ནི་དེ་ད་ང་ཚོ་བོད་ཀྱི་བཙན་པོ་རང་ཉིད་ཀྱི་དེ་ནི་དེ་རེད་འདུག་གཞན་པ་གཅིག་གི་ཡང་རེད་མི་འདུག་ཁོ་རང་རང་གི་དེ་རེད་འདུག་ཟེར། དེའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེའི་རྗེ་བློན་ང་ཚོ་དཔེར་ན་བོད་ཀྱི་རྗེ་བློན་ཚང་མ་གི་གོན་པ་དང་། དེ་ནས་ཞིང་པ་གི་གོན་པ་དང་། གཡོག་པོ་གི་གོན་པ་དང་། དེ་ནས་བྱིས་པ་གི་གོན་པ་རེད། ཚང་མ་དེ་ཁོ་རང་དེ་ནས་ང་ཚོ་ངས་གོང་ལ་བཤད་པ་དེ་རང་རེད་འདུག་ཟེར། དེ་གལ་ཏེ་མི་རིགས་གཞན་གྱི་དེ་ནས་ཤུགས་རྐྱེན་ཐེབས་པ་དེ་འདྲ་ཟིག་ཡིན་ན། དེ་ནས་མི་རིགས་གཞན་པ་དེ་དག་ཚོ་གི་ནམ་རྒྱུན་འབྲེལ་བ་བྱེད་དེ་འདི་གི་གོས་དེ་དེ་འདྲ་ཡིན་ན་དེ་ཆོག་གི་རེད་མ་གཏོགས་པ། ང་ཚོ་བོད་ཀྱི་དེ་ནས་གོས་ཡོངས་སུ་རྫོགས་པ། དེ་ནས་རྒྱལ་པོ་བློན་པོ་མན་ཆད། དེ་ནས་ཞིང་པ་དང་བྱིས་པ་དང་གཡོག་པོ་ཡན་ཆད་ཡོངས་རྫོགས་ཀྱི་དེ་ནས་གོས་དེ་གཞན་པ་ཞིག་གི་དེ་ནས་ཤུགས་རྐྱེན་ཐེབས་པ་རེད་ཟེར་དེ་འདྲ་ཟེར་དགོས་ན། དེ་དངོས་གནས་དྲང་གནས་དེ་ནས་དེ་ཞིབ་འཇུག་བྱེད་མཁན་དེ་རིགས་ཀྱི་ངོས་ནས་བཤད་ན། དེ་ནས་དེ་ད་རིགས་པའི་སྒོ་ནས་སྒྲུབ་ཐུབ་ཡ་ཡོད་མ་རེད་ཟེར་གི་རེད། དེ་མ་རེད། གལ་ཏེ་དེ་ཚོ་ཚང་མ་གཞན་པ་ཟིག་དཔེར་ན་དེ་ནས་ད་བོད་ཀྱི་བཙན་པོ་ཁོ་རང་གི་ཆ་ལུགས་ག་རེ་རེད་ཟེར་ན། ཁོ་རང་གི་ཆ་ལུགས་ཏན་ཏན་རེད་ཟེར་ཡ་རྩ་བ་ནས་མཛུབ་བཙུགས་ས་དེ་མཛུབ་མོ་བཙུགས་ས་མེད་པ་དེ་ཆགས་འགྲོ་གི་རེད། དེ་འདྲ་ཟིག་རེད་ཟེར། དེ་ང་རང་གི་དེ་ནི་བསམ་ཚུལ་ཡིན། དེ་ནི་སྔོན་ལ་དེ་ནི་ད་ང་ཚོ་རི་མོ་སྒོ་ནས་ཁ་ཤས་སྟོན་གི་ཡོད། དེ་ནི་ད་གོང་ལ་ང་ཚོ་དེ་ནི་གོན་པ་དང་དངོས་སུ་དེ་ནི་ད་བཟོ་ནས་ཅིག་འཁྲབ་སྟོན་བྱས་སོང་བ་དེ་རེད། ཞྭ་དེ་འདྲ་ཟིག་འདུག་ཐོག་མར་ཞྭ་ཡི་སྐོར་ལ་དེ་ང་ཚོ་ཞྭ་ཁ་ཤས་ཟིག་འདུག་དེ་ནི་ཞྭ་དེ་རྒྱུན་མཐོང་གི་ཞྭ་འདྲ་བོ་དེ་འདྲ་ཟིག་རེད་འདུག་དེ་ནས་ཞྭ་འདི་འདྲ་ཟིག་ཀྱང་འདུག་ད་དམར་པོ་དང་འདི་འདྲ་ཟིག་ཀྱང་འདུག་འདི་ཚོ་སྐོར་དུ་དེ་ནས་ད་ལྟའི་སྐབས་ཀྱི་དེ་ནས་མི་མང་པོ་གི་དེ་ནས་ད་ནམ་རྒྱུན་གྱི་རྒྱུན་མཐོང་འདྲ་བོ་ཞིག་ནས་དེ་ཡོད་ནས་འདྲ་བོ་འདུག་དེ་ནས་འདི་འདྲའི་ཞྭ་ཟིག་འདུག་ད་ང་ཚོ་དེ་ནས་དཔེར་ན་དེ་ཁ་ཕྱོགས་དང་དྲིལ་བུ་དང་གྲི་མགོ་དང་འདི་ཚོ་གི་མཐའ་ཁ་ལ་ཡོང་མཁན་དེ་ལ་དེ་ནས་དམར་པོ་ཡིན་ན་དེ་ནས་ཅ་ལ་ཟེར་གི་རེད། རེད། དེ་ཅ་ལ་ཟེར་གི་རེད། དེ་ནས་ངས་ཁ་སང་ཅིག་ཀྱང་གསུངས་སོང་། ཅ་ལ་ཟེར་གི་ཡོད་ས་ཡིན་མང་ཆེ་བ་ཟིག་གི་དེ་ནས་ཞྭ་དེ་འདྲའི་དེ་ལ་ད་ངོ་ལ་དེ་ནས་ཅ་ལ་དེ་ནས་རིང་པོ་བཏགས་ཡོང་མཁན་དེ་འདྲ་ཟིག་འདུག་འདི་ཧ་ཅང་གི་དེ་ནས་གཟབ་མཆོར་དེ་ནས་དེ་བྱེད་པའི་སྐབས་སུ་དེ་ནས་གྱོན་ཡ་དེ་འདྲ་ཟིག་རེད་མ་གཏོགས་པ་ནམ་རྒྱུན་དེ་གྱོན་གི་མི་འདུག་ཞྭ་དེ་འདྲ་ཟིག་འདུག་ཟེར། དེ་ནས་གཞན་དེ་ཡང་དེ་ཞྭ་དེ་ལ་དེ་ནས་ཡང་ཞྭ་སེར་པོ་དེ་ཟིག་དེ་ཡང་དེ་ནས་དེ་ལ་ད་ཅ་ལ་དང་སོ་ཡང་དེ་ལ་གཅིག་པ་རེད། དེ་ལ་ཞྭ་སེར་པོ་ཡང་དེ་ལ་ད་འདི་འདྲ་ཟིག་དེ་ནས་དེ་ལ་ཡོང་གི་འདུག་དེ་ཡང་དེ་ལ་གཟབ་མཆོར་བྱེད་པའི་སྐབས་སུ་གྱོན་ཡ་དེ་འདྲ་ཟིག་རེད་འདུག་གཟབ་མཆོར་ག་རེ་བྱེད་གི་ཟེར་ན། ད་འདི་རེད། ང་ཚོ་འདི་དེ་ནས་དེ་ལ་ད་ཁོ་རང་པར་སྒམ་གི་ཐོག་ལ་ཡོད་པའི་དེ་ལ་རི་མོ་དེ་རང་རེད། དེ་ནས་ད་ང་ཚོ་དེའི་ཐོག་ལ་བསྒྱུར་བཅོས་ཅུང་ཟད་ཀྱང་བརྒྱབ་ཡོད་མ་རེད། དེ་ལ་ཚང་མ་དེ་ཁོ་རང་དེ་ནས་གཅིག་པ་གཅིག་རྐྱང་རང་བཞིན་ཕར་བྲིས་ཡོད་རེད། ང་འདི་ལོ་རྒྱུས་ཀྱི་དེ་ནས་དེ་ལ་ད་དེ་ནས་ཅིག་དེ་ལ་འདི་ཞིབ་འཇུག་དེ་འདྲ་ཟིག་ཡིན་དེ་འདི་ལ་འགན་འཁུར་དགོས་ཡོད་རེད། འགན་འཁུར་དགོས་ན་དེ་ནས་ང་ཚོ་དེ་སོ་སོ་ད་འདི་འདྲ་བྱས་ན་ཡག་ས་རེད། འདི་འདྲ་བྱས་ན་ཡག་ས་རེད། འདི་འདྲ་བྱས་ཆོག་འདི་འདྲ་བྱས་ཆོག་འདི་འདྲ་དགོས་མི་འདུག་ང་རང་དང་པོ་ག་འདྲ་ཟིག་ཡིན་ན་དེ་དགོས་མི་འདུག་བ། དེ་ཡིན་དུས་ང་ཚོ་དེ་ནས་དེ་བོད་ཀྱི་བཙན་པོའི་སྐབས་སུ་ད་ང་ཚོ་སྔ་མའི་སྐབས་སུ་དེ་ནས་དེ་ཧ་ཅང་གི་དེ་ནས་གཟབ་མཆོར་ཧ་ཅང་ཆེན་པོ་བྱས་པའི་སྐབས་སུ་མི་མ་ཚད་དེ་ནས་རྟ་ལ་ཡང་དེ་ནས་ད་ང་ཚོ་རྟ་ལ་ད་ལྟ་ད་ཡིན་ན་མ་དྲི་མ་ཞིམ་ཟེར་ནས་དེ་ཅུང་ཟད་ཅུང་ཟད་ཡོད་རེད་མ་གཏོགས་པ་འདི་འདྲའི་གི་རྒྱ་ཆེན་པོ་ཡོད་མ། རྟ་གི་སྙིགས་རྡོ་མ་གཏོགས་པ་གཞན་པ་དེ་འདྲའི་གཅིག་ཀྱང་མཐོང་གི་མི་འདུག་ཚང་མ་འདི་འདྲའི་གོས་ཆེན་གྱི་དེ་ནས་དེ་རྒྱན་ཆ་སྤྲས་ནས་དེ་འདྲའི་བྱས་ནས་འགྲོ་གི་འདུག་མི་ཡང་དེ་ནས་ཧ་ཅང་གི་དེ་ནས་རྫིག་པོ། དེ་འདྲ་བྱས་ནས་འགྲོ་འདུག་ང་ཚོ་དེ་ནས་བཙན་པོའི་སྐབས་སུ་ད་དེ་ནས་ལྭ་བ་གྱོན་གི་རེད། ཕྱིང་བ་གྱོན་གི་རེད། རྩག་པ་གྱོན་གི་རེད་བསམ་ཡ་དེ། རྩག་པ་གྱོན་གྱོན་གི་རེད། ལྭ་བ་གྱོན་གྱོན་གི་རེད། སྣམ་གྱོན་གྱོན་གི་རེད། གྱོན་གི་མ་རེད་ཟེར་གི་ཡོད་མ་རེད་ཟེར། ཡིན་ནའང་དེ་གཅིག་པོ་མ་གཏོགས་པ་ཡོད་མ་རེད་བསམ་པ་དེ་གཞི་ནས་རེད་མི་འདུག་ཟེར། ང་ཚོ་ནོར་བ་རང་རེད་འདུག་ཟེར་གི་རེད། དེ་འདྲ་ཟིག་རེད། དེ་ནས་འདི་ཚོ་ཚང་མ་ང་ཚོ་དེ་ནས་དེ་ལོ་1000་གི་སྔོན་ལ་དེ་ནས་དེ་ད་བྲིས་ནས་དེ་ནས་ལོ་1000་གི་དེ་འོག་ལ་དེ་ནས་ས་འོག་ནས་བསྡད་ནས་དེ་ནས་དེ་དགེ་འདུན་ཆོས་འཕེལ་གྱིས་ཟེར་ཡོད་རེད། དེ་ཆོས་བསྒྱུར་མཁན་གྱི་རི་མོ་སྙིང་རྗེ་གིས་མ་ཕོད་པ། ཆོས་བསྒྱུར་མཁན་རྣམས་ཀྱིས་རི་མོ་འདྲ་མི་འདྲ་བྱས་མེད་པའི་དེ་ནས་དྲང་མོ་དྲང་རྐྱང་གི་དངོས་པོ་དེ་འདྲ་རེད། དེ་ལ་ལྟ་ཡོང་ན་དེ་ནས་དེ་དུས་སྐབས་དེ་ལ་ང་ཚོ་དེ་ནས་དེ་སྤྱིར་བཏང་གི་དེ་ནས་རྩག་པ་དང་སྤྱིར་བཏང་གི་སྣམ་དེ་འདྲ་རྩག་པ་དང་སྣམ་ཟེར་ན་སྡུག་པོ་དེ་ཅིག་མ་རེད། ད་དེ་གཅིག་པོ་རྩ་བ་ནས་རེད་མི་འདུག་ཟེར་གི་རེད། དེ་ནས་རྫིག་པོ་བཟོ་བའི་སྐབས་སུ་འདི་འདྲ་བཟོ་གི་འདུག་དེ་ནས་ཞྭ་རེད། དེ་ནས་དེ་ཡང་ཞྭ་དེ་ཡང་གཟབ་མཆོར་ཧ་ཅང་དེ་ནས་སྤྲས་པའི་སྐབས་སུ་དེ་ནས་ཞྭ་འདི་འདྲའི་ཞྭ་ཟིག་ཡང་གྱོན་གི་འདུག་ཟེར་གི། ཞྭ་དང་དེ་ཚོ་ཚང་མ་ང་ཚོ་དེ་ནས་སོར་ལོག་བྱས་ནས་ནི་དེ་ད་ལྟ་ཡི་གོང་ལ་ཁོང་རྣམ་པ་གི་དེ་ནས་གྱོན་འདུག་པ་དེ་རེད། དེ་རྫིག་པོ་ཧ་ཅང་རྫིག་རྫིག་བཟོ་ཡིན་ནས་ཁུ་ཁུ་ཞྭ་ཟིག་རེད་ཡོང་རེད། དེ་ནས་ཞྭ་དེ་ལ་ཡང་རི་མོ་དེ་ཙམ་མ་འདྲ་བ་དང་འདི་འདྲ་ཟིག་ཡང་འདུག་ཟེར། འདི་འདྲ་ཟིག་ཡང་འདུག་དེ་ནས་ཡང་དེ་ནས་ཞྭ་དེ་ཁོ་ཚོ་ནམ་གྱོན་གི་འདུག་ཟེར་ན་དེ་ནས་འདི་འདྲའི་གི་དུས་སྟོན་ཆེན་པོ་སྐབས་སུ་གྱོན་གི་འདུག་སྟོན་མོ་ཆེན་པོ་དང་དེ་ནས་ཧ་དཔེ་ཧ་ཅང་གི་དེ་ནས་དེ་ལ་ད་དེ་ནས་གཟབ་མཆོར་གཟབ་རྒྱས་དེ་ནས་བྱེད་པའི་སྐབས་སུ་དེ་ནས་ཁོ་ཚོ་གི་རྟ་ལ་ཡང་འདི་འདྲའི་གི་དེ་ནས་རྒྱན་ཆ་མང་པོ་སྤྲས། མི་གི་ཡང་དེ་ནས་ཞྭ་དེ་ནས་འདྲ་མི་འདྲ་གྱོན་ནས་བཙན་པོའི་སྐབས་སུ་དེ་ནས་དེ་འདྲའི་འགྲོ་གི་འདུག་ཟེར་གི་རེད། དེ་སྐབས་སུ་ཡིན་ན་གཟབ་མཆོར་ཧ་ཅང་ཆེ་བའི་སྐབས་སུ་དེ་ནས་གྱོན་ཡ་དེ་འདྲ་ཟིག་རེད་འདུག་ཟེར། དེ་ནས་དེའི་འོག་ལ་དེ་ནས་ལྷ་ཐོད་ཅིག་དེ་ནས་དར་གྱི་ལྷ་ཐོད་ཟེར་ཡ་དེ་དེ་ནས་ད་གཙོ་བོ་འདི་འདྲ་ཟིག་རེད་འདུག་འདི་ང་ཚོ་སྲོང་བཙན་གྱི་དེ་ནས་ད་ཡི་གེ་དེ་ཚོ་ནང་ལ་ཡང་མང་པོ་མཐོང་ཡ་འདུག་རེད། སྐྲ་དེ་ཡང་ད་འདི་འདྲ་རང་རེད། དེ་ང་ཚོ་སྐྲ་ཚིགས་ད་དེ་ནས་ངོ་ལ་དེ་དམར་པོ་ཞིག་ཡ་དེ་ཚོ་ལ་ཡང་ཞིབ་འཇུག་བྱས་འོག་ལ་ད་དེ་སྟབས་བདེ་པོ་ཚང་མ་ལ་དེ་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ཡིན་ན་ལྷ་ཐོད་དེ་ལ་ལྷ་ཐོད་དཀར་པོ་དང་ལྷ་ཐོད་དམར་པོ་གཉིས་འདུག་ཟེར། ད་སྤྱིར་བཏང་གི་ཚིག་འདྲ་བོ་དེ་འདྲ་ཟིག་རེད། དེ་ནས་ཡང་ལྷ་ཐོད་དེ་ལ་ལྷ་ཐོད་དེ་འདྲའི་ཆུང་ཆུང་ཟིག་འདུག་ཟེར། ད་ལྟ་ང་ཚོ་སྤྱིར་བཏང་གི་དེ་ཕར་ལྟ་ན་དེ་ནས་ལྷ་ཐོད་མཐོན་པོ་ཅན་དེ་ཚོ་དེ་ཚོ་དེ་ནས་ཅིག་དཔོན་པོ་འདྲ་དང་རུས་པ་མཐོན་པོ་ཅན་དང་དེ་ནས་ལྷ་ཐོད་དེ་ཚོ་དེ་ནས་དམའ་མོ་དེ་ཚོ་ང་ཚོ་དེ་གའི་ངལ་རྩོལ་མི་མང་དེ་འདྲ་འདྲ་བོ་མེད་འགྲོ་བསམ་པ་འདྲ་བོ་དེ་ཚོ་སྣང་གི་འདུག་དེ་འདྲ་ཟིག་ཡིན་པའི་ཚོར་བ་དེ་ཚོ་ཡོང་གི་འདུག་ཡིན་ནའང་ད་རུང་ང་ཚོ་ཞིབ་ཏུ་དེ་ནས་ཞིབ་འཇུག་མ་བྱས་ན་ཐག་གཅོད་ཐུབ་ཀྱི་མི་འདུག་དེ་ཡིན་ན་དེ་འདྲ་ཟིག་ཡོང་གི་འདུག་འདི་དེ་ནས་དེ་ལྷ་ཐོད་གཅིག་ཏུ་འདི་རེད། དེ་ནས་ད་ཁོ་རང་གི་གོན་པ་གྱོན་དུས་འདྲ་བོ་དེ་དངོས་གནས་དྲང་གནས་འདི་འདྲ་ཟིག་རེད། དེ་ད་ཕྱི་ལོགས་ལ་དེ་ནས་འདི་འདྲ་གི་དེ་ནས་གློ་གདང་ལ་ཡར་དེ་ནས་གཤགས་ཡོང་མཁན་གི་དེ་འདྲའི་ལྭ་བ། དེ་གོང་མ་དེ་ནས་དེ་ཕར་གཡོན་ཕྱོགས་ལ་སོང་བས་ཟིག་འདུག་ད་འདི་གོང་བ་དེ་གྲུ་གསུམ་ཟེར་ཡ་དེ་འདྲ་ཟིག་རེད། དེ་གོང་བ་དེ་ཁོ་རང་གོང་བ་ཤོད་རྒྱུ་ཡོད། དེ་ནས་གོང་བ་དེ་གྲུ་གསུམ་རེད་འདུག་བ། དེའི་ཐོག་ལ་ཡོང་མཁན་གི་དེ་ནས་གོས་ཆེན་དེ་དེ་ནས་དེ་གོས་ཆེན་ཁྲ་ཁྲ་དེ་དེ་ད་དཀར་པོ་དེ་ནས་ཆུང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 ་ཡོད་ས་གོས་ཆེན་དེ་གང་རེད་ཟེར་ན། དེ་ནས་ནུབ་ཕྱོགས་ཀྱི་དར་ཟིག་དང་པར་སིག་གི་དེ་ནས་གོས་ཆེན་རེད་ཟེར། དེའི་གོས་ཆེན་དེ་ང་ཚོ་ན་ནིང་ང་ཚོ་ཚོགས་པའི་གནས་སྐབས་ན་ངས་འདི་བཤམས་སྟོན་ཁང་ལ་ཡང་འདི་གོས་ཆེན་དེ་ཆེད་དུ་ང་ཚོ་ཧང་ཀྲུའུ་ནས་ བཟོས་ནས་དེ་ནས་དེ་ཁོང་ཚོ་ལ་དེ་ནས་རྩེ་གཅིག་ཕར་ཡོད། དེ་ནས་ད་ལོ་ང་ཚོའི་ནང་གི་དེ་ད་རེས་ཁོང་རྣམ་པ་དགོན་པ་གི་ཐོག་ལ་ཡང་དེ་སྦྱར་ཡོད་རེད། དེ་གོས་ཆེན་འདི་སྤྱིར་བཏང་ང་ཚོ་དེ་ནས་དེ་བར་གསེང་ནས་གོས་ཆེན་འདི་དེ་ནས་དེ་རྒྱ་ནག་ལ་དེ་ནས་ཐོན་ཚར་བའི་རྗེས་ནས་རྒྱ་ནག་གི་དེ་ནས་དེ་ཡང་ཡང་བསྐྱར་འདི་དང་འདྲ་བཟོ་བྱས་ནས་བྱས་ཡོད་རེད། ཡིན་ན་ཁོ་ཚོ་ཕོ་ཡོད་པ་དེ་དེ་མ་རེད། ཐང་གི་དེ་མ་རེད། དེ་ཁོ་ཚོ་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ང་ཚོ་པར་སྒམ་གི་ནང་ནས་དར་སྒམ་གི་ནང་ནས་བྱུང་བའི་གོས་ཆེན་འདི་ཚོ་ཐོག་ལ་པར་སིག་གི་ཡི་གེ་ཡོད་རེད། པར་སིག་གི་ཡི་གེ་ཡོད། དེ་དེ་ཡིན་དུས་དེ་ནས་དེ་ཐང་གི་དེ་མ་ཡིན་པ་དེ་དཔེ་གསལ་བོ་རེད། དེ་དེ་ཡིན་དུས་དེ་ནས་ཁོ་ཚོ་དེ་ནས་གོས་ཆེན་འདི་འདི་འདྲ་བྱས་ཡོད། དེ་ནས་ནང་ལ་དེ་ནང་ལ་དེ་ནས་ལྭ་ཐུང་ཐུང་ཟིག་གྱོན་གི་འདུག་དེ་ལྭ་ཐུང་ཐུང་དེ་གློ་སྒང་ལ་ཡང་བཞག་མི་འདུག་ཟེར། ལྭ་བ་ཐུང་ཐུང་ཟིག་གྱོན་གི་འདུག་དེ་གཉིས་དེ་དེ་འདྲ་གྱོན་ཡོད་རེད། ལྭ་བ་ཐུང་ཐུང་། དེ་ནས་གོ་བ་ལ་ལྷམ་དེ་འདྲ་ནག་པོ་ཟིག་གྱོན་གི་འདུག་ད་ཡ་མཚན་པ་ཞིག་ཅི་རེད་འདུག་ཟེར་ན། ཡ་མཚན་པ་ཞིག་ལ་ང་ཚོ་ད་ལྟ་དར་གི་ནང་ནས་དེ་ནས་ད་ཐོན་པའི་ཅ་ལག་འདི་དག་སྒམ་གི་མགོ་ལ་དེ་ནས་བྲིས་ཡོད་པ་དེ་ནས་ཁ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད་ཟེར། དེ་ནས་དེ་སྒམ་གི་མགོ་ལ་བྲིས་ཡོད་པ་དང་དེ་གི་གཞན་པ་ཏུན་ཧོང་གི་བྲག་ཕུག་གི་ནང་ལ་བྲིས་ཡོད་པ་རེད། དེ་ཚོ་ཚང་མ་དེ་ནས་ད་ཁོ་ཆ་འཛོམས་ནས་དེ་ནས་ད་ཆ་འཕྲད་འགྲོ་གི་ཡོད། དེའི་ཕྱིར་ན་འདི་ང་ཚོ་དེ་ནས་བོད་གི་བཙན་པོའི་སྐབས་ཡིན་མ་ཡིན་ད་དེ་ཚོ་སྐོར་དེ་རྩ་བ་ནས་དོགས་པ་དགོས་མི་འདུག་ཟེར་གི་རེད། དོགས་པ་དགོས་མི་འདུག་ད། དེ་འདྲའི་རིགས་དང་། སྤྱིར་བཏང་འདི་ལ་ཁོ་ཚོ་དེ་སྐྲ་བཞག་གི་ཡང་འདི་རེད། སྐྲ་ངའི་མགོ་ལ་ལྟ་བུ་བཞག་གི་ཡོད། སྐྲ་བཞག་གི་ཡང་འདི་ནས་ཟིག་བཞག་གི་འདུག་འདིའི་སྐྲ་བཞག་ལུགས་འདི་ག་རེ་ཟེར་ན། ང་ཚོ་སྤྱིར་བཏང་གི་མང་ཚོགས་ཀྱི་དེ་ནས་སྐྲ་བཞག་ལུགས་འདྲ་བོ་རེད། སྐྱེས་པ་གི་སྐྲ་བཞག་ལུགས་འདི་འདི་འདྲ་ཟིག་རེད། འདི་འདྲ་ཟིག་རེད། ད་རེས་ང་ཚོ་གོང་ལ་དགེ་རྒན་གཅིག་གིས་དེ་ནས་ད་དེའི་ནང་ལ་ཁུང་ཙི་ལ་དེ་ནས་ད་ལུང་ཟིག་དྲངས་སོང་བ། དེའི་ནང་ལ་ཕི་ཐུང་གསར་པ་ཟེར་གི་བ་དང་དེ་དང་དེ་ནས་ད་དེ་ཙོ་རེན་ཟེར་གྱི་དེ་ཡང་འདི་འདྲ་ཟིག་ལ་ཟེར་གི་རེད། དེ་ཚོ་སྐོར་དུ་ཤོད་ན་ང་ཚོ་བོད་རང་ལ་ད་དེ་ཚོ་སྐོར་དེ་ལ་ཟེར་གི་འདུག་ད་དེའི་སྐོར་དུ་ཡི་གེ་གང་གི་དེ་འདི་རང་རེད། དེ་ནས་འདི་དེ་ནང་ལ་གོན་ཡག་གི་དེ་ནས་ལྭ་བ་ཐུང་ཐུང་དེ་འདི་རེད་ཟེར། ནང་ལ་གོན་ཡག་གི་ལྭ་བ་ཐུང་ཐུང་དེ་འདི་དེ་ཕར་ཁ་ད་དེ་ནས་མཐའ་ཁ་ལ་དེ་ནས་ཆོད་ཡོད་དེ། གློ་སྒང་ལ་དེ་ནས་འདི་གློ་སྒང་ལ་བཞག་མི་འདུག་དེ་རེད། དེ་ནང་ཁུལ་དེ་ནས་ལྭ་ཐུང་དེ་པུས་མོའི་ཐོག་ལ་ཐོན་གི་འདུག་དེ་ནས་སྐྱེས་པ་འདྲ་ཟིག་ན་པུས་མོའི་ཐོག་ལ་ཐོན་གི་འདུག་བུད་མེད་འདྲ་ཡིན་ན་ད་རུང་དེ་ཚོ་དེ་ནས་རིང་པོ་འདྲ་བོ་དེ་རེད་ཟེར་རེད། དེ་རེད། དེ་ནས་འདི་ཡང་པར་སིག་གི་དེ་གོས་ཆེན་དེ་དེ་ནས་པར་སིག་གི་གོས་ཆེན་རེད། ཡང་ནང་ལ་དེ་ནས་ཏ་ཟིག་གི་དེ་ཟེར་ན་གཅིག་པ་རེད། ཏ་ཟིག་གི་གོས་ཆེན་རེད། དེ་ནས་ནང་ལ་གྱོན་ཡག་གི་དེ་ནས་རང་ལུས་པ་གི་དེ་ནས་དེ་གཅིག་རེད་འདུག་དར་ནས་ཐོན་པ་ཟིག་རེད། འདི་ཚོ་ཚང་མ་ང་ཚོ་རི་མོ་བྲིས་པ་རེད། འདྲ་པར་མ་རེད། ཚང་མ་རི་མོ་བྲིས་ནས་རི་མོ་དེ་ང་ཚོ་དེ་ནས་དེ་འགན་འཁུར་བ་གི་སྒོ་ནས་བྲིས་ཡོད་རེད། སྔ་མ་དང་གཅིག་པ་གཅིག་རྐྱང་མ་གཏོགས་དེའི་ཐོག་ནས་བསྒྱུར་བཅོས་འདྲ་འདྲ་མང་པོ་དང་དེ་རྩ་བ་ནས་ཡོད་མ་རེད། དེ་ཟིག་རེད། དེ་ནས་དོར་མ་རེད་ཟེར། དོར་མ་དེའི་ཐོག་ལ་རི་མོ་འདི་ཟིག་རྒྱབ་དགོས་ཟེར། དེ་ང་ཚོ་ད་ལྟ་དེ་ནས་དཔེར་ན་ང་ཚོ་ཧོར་ཁོག་དེ་སྤྲང་པོ་དང་དྲེའུ་དང་དེ་ཚོ་གི་ས་ཆ་ལ་དོར་མ་དཀར་མོ་གི་ཐོག་ལ་རི་མོ་འདི་ཟིག་དེ་ནས་རྒྱབ་དགོས་ཡོད། དེ་ང་ཆུང་ཆུང་ཡིན་པའི་སྐབས་སུ་མང་པོ་མཐོང་ཡོད། ད་རུང་ཡང་མཐོང་གི་འདུག་དེ་དངོས་གནས་དྲང་གནས་ངས་འདི་ཧ་མཐོང་ཚར་བའི་རྗེས་ནས་བཟོ་ཧ་གོ་སོང་། དེ་དངོས་གནས་སྔ་མ་གི་དེ་དེ་འདྲ་ཡིན་ཟིག་བསམ་ནས་ཧ་གོ་སོང་། དེ་ནས་རེད། དེ་དངོས་གནས་ཡིན་རེད་རེད་འདུག་ང་ཚོ་དེ་རི་མོ་དེ་ཚང་མ་འདི་འདྲའི་ཏག་ཏག་ཕྱི་ལོགས་གི་རི་མོ་འདྲ་བོ་དེ་འདྲའི་རི་མོ་ཆེན་པོ་ཏག་ཏག་དེ་ནས་དེ་ད་རྒྱབ་གི་འདུག་དེ་ནས་དོར་མ་འདི་ནས་དོར་མ་འདི་ལ་འདི་འདྲའི་མདོག་དཀར་བོ་དང་མདོག་དམར་བོ་དང་དེ་ནས་རི་མོ་ཡོད་པ་དང་རི་མོ་མེད་པ་ཚང་མ་འདུག་ཟེར། དོར་མ་དེ་སྐབས་སུ་དེ་འདྲ་ཟེར། སྐྱེས་པ་ཚོ་དེ་འདྲའི་དོར་མ་གྱོན་གི་འདུག་བུད་མེད་ཚོ་ཕལ་ཆེར་དོར་མ་གྱོན་གི་ཡོད་ས་མ་རེད། དེ་ང་ཚོ་ཡོད་པ་འདི་ད་རེས་ཁོང་ལ་མྱི་349་བ་དེ་ནས་དེ་ཆས་གོས་ལ་དེ་ཞིབ་མོ་བྱས་ནས་བལྟས་ཡོད་རེད། དེ་ནང་ལ་བུད་མེད་ཧ་ཅང་མང་པོ་འདུག་ད་ཡིན་ནའང་དེ་ནས་དེ་དོར་མ་གྱོན་གི་འདུག་བསམ་ན་དེ་འདྲ་གཅིག་ཀྱང་མཐོང་མ་སོང་། དེ་ནས་ད་གནས་སྐབས་ད་རུང་ཧ་གོ་མི་འདུག་མི་འདུག་དེ་སྐྱེས་པ་ཚོ་དོར་མ་དེ་འདྲ་གོན་གི་འདུག་དེ་ནས་ཁོ་ཚོ་རྟ་ཁྱེར་ཡོང་བའི་སྐབས་སུ་དེ་ནས་ད་འདི་འདྲ་ཟེར་རེད། དེ་གི་དེ་ཁོ་ནི་གོ་བ་གི་དེ་ནས་ལྷམ་ནག་པོ་དེ་ནས་དེ་ཐོག་ལ་དེ་དོར་མ། དེ་ནས་མདའ་ཞིག་དེ་ནས་མདའ་དེ་ནས་དེ་གི་ས་གི་མདའ་མདུང་། དེ་ནས་དེ་འདི་ཐོག་ལ་ཡོད་པ་གི་གོས་དེ་གློ་སྒང་བཤགས་གམ་དེ་དེ་ནས་སྟབས་བདེ་པོ་ཟིག་ཡིན་འདུག་དེ་རེད། དེ་ནས་ལྷམ་འདི་འདི་རེད། འདི་ད་ལྟ་ང་ཚོ་དེ་ནས་དར་སྒམ་འདི་ནང་ནས་ཡང་མང་པོ་མཐོང་གི་འདུག་འདི་ལ་རྣམ་གྲངས་ད་རུང་ཏོག་ཙམ་མི་འདྲ་བ་འདུག་ང་ཚོ་དེ་ཕྱིང་བ་གི་ཆ་ཚང་འདྲ་བོ་བཟོས་ཡོད། དེ་འདྲ་ཟིག་རེད། དེ་ནས་དེ་ལྷམ་དེ་འདྲ་ཟིག་རེད། དེ་ནས་སྐྲ་ཚིགས་ཀྱི་ནང་དེ་འདྲ་ཟིག་རེད། སྐྲ་དེ་དེ་ནས་དེ་ལམ་ཆེན་པོ་གསུམ་བྱས་ནས་དེ་འདྲ་བྱེད་གི་འདུག་དེ་སྲོང་བཙན་སྒམ་པོ་སྐྲ་ཚིགས་ནང་དེ་འདྲ་ཟིག་དེ་རྒྱལ་པོ་འདྲ་དེ་འདྲ་ཆེན་པོ་གི་མིང་མ་ཤེས་ཐུབ་ཨང་། དེ་དེ་རེད། དེ་ནས་འདི་ང་ཚོ་དེ་གི་མང་ཚོགས་ཀྱི་དེ་ནས་དེ་གི་འདི་སྐྲ་དེ་རེད། མང་ཚོགས་ཀྱི་སྐྲ་དེ་ད་འདི་འདྲ་ཟིག་རེད། དེ་གི་དེ་བྱེད་སྟངས་དེ་འདི་འདྲ་ཞིག་མི་འདྲ་བ་ད་འདི་འདྲ་ཟིག་རེད། སྐྲ་ཚིགས་སྐྲ་རེད་དེ། དེ་ནས་སྐྱེས་པ་དང་བུད་མེད་གཉིས་ཀ་གི་སྐྲ་ད་ནི་གཅིག་འདི་འདྲ་ཟིག་ལམ་བྱས་ནས་དེ་ནས་དེ་ལ་དེ་གི་རི་མོ་རྒྱབ་མདུད་པ་རྒྱབ་ཟིག་དེ་འདྲ་ཟིག་འདུག་དེ་ནས་འདི་དེ་གི་བུད་མེད་ཚོ་དེ་ནས་དེ་གི་ད་སྐྲ་དེ་ནས་བཞག་ནས་གཅིག་རེད། དེ་གི་སྐྲ་གཡས་ཐོག་ལ་གཡས་དེ་ནས་ཐོག་མ་གསུམ་བཞག་འདུག་ཟེར། དེ་གི་འདི། འདིའི་སྐྲ་ཚིགས་ཚོ་དཔེ་ཡག་པོ་རེད། ངས་བསམ་ན་ང་ཚོ་ད་ལྟ་ཡང་དེ་གི་འདིའི་སྐྲ་ཚིགས་ཚོ་ཤེས་ན་དཔེ་ཡག་པོ་དེ་གི་འདུག་ཟེར། དེ་ནས་རྒྱབ་ལོགས་ནས་ལྟ་ན་དེ་རིགས་ཟེར་རེད། རུས་སྦལ་གྱི་དེ་ནས་སྐྲ་ཡོད་རེད། ད་དེ་ནས་ང་ཚོ་དེ་ནས་ལྟོ་ཡི་ཟས་དང་རྒྱབ་ཀྱི་གོས། ཁ་ཡི་སྐད་དང་སེམས་ཀྱི་ཆོས། མི་རིགས་གནས་པའི་ཀ་ཆེན་རེད། དང་ཀ་ཆེན་ཀ་བཞི་ཡོད་ན་མི་རིགས་ཆེ་ནི་རེད། དེ་རིང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་དེ་ནས་ད་ལོ་སྙན་ཞུ་ཕུལ་ཡག་དེ་ཡིན། ཐུགས་རྗེ་ཆེ། དེ་ནས་གོང་དུ་བཀའ་བློན་མཆོག་གིས་བོད་གངས་ཅན་པའི་གནའ་བོའི་ཆས་གོས་དེ་ཇི་ལྟ་བུ་ཟིག་ཡིན་པ་ནི། དེ་ནས་གནའ་བོའི་ཐོན་རྫས་དང་པར་གང་གི་དེ་རི་མོ་ལས་ཞིབ་འཇུག་གཏིང་ཟབ་བྱས་ནས། རྒྱུ་མཚན་དང་ལྡན་པའི་སྒོ་ནས་ང་ཚོ་ཤེས་སུ་བཅུག་པ་འདིས། ད་ང་ཚོ་མཚོན་ན། ཆེས་མ་ལག་རང་བཞིན་དང་ཆེས་འཐུས་ཚང་རང་བཞིན་གྱི་དེ་ནས་སྐོར་གྱི་ཞིབ་འཇུག་གི་རྒྱ་ཆེ་ཆེན་པོ་དང་གྲུབ་འབྲས་ཆེན་པོ་རེད་བསམ་སོང་། དེ་ནས་བཀའ་བློན་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། དེ་ནས་གཤམ་དུ། བོད་ཀྱི་སྐྱེ་དངོས་རྟོག་ཞིབ་པ་དང་བོད་ཀྱི་གསོ་རིག་ཆེད་མཁས་པ།